ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་གསར་འགྱུར་ནང་ལ་གོང་ས་མཆོག་གིས་རྒྱ་ནག་གི་འགོ་ཁྲིད་གསར་བ་ཚོས་དངོས་དོན་བདེན་འཚོལ་གྱི་ལས་དོན་སྒྲུབ་དགོས་པའི་རེ་སྐུལ་གནང་འདུག་དེ་ནས་བོད་དོན་རྒྱབ་སྐྱོར་བ་ཁག་ཅིག་ཇི་ནི་ཝར་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་དག་ལ་འཛེགས་ནས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་སྐབས་འཛིན་བཟུང་བྱས་འདུག་ནག་ཆུ་ས་ཁུལ་འཛི་རུ་རྫོང་ཕྱག་ཆུ་གྲོང་སྡེའི་ས་གནས་གཞུང་གི་ལས་ཁུངས་མདུན་དུ་བོད་མི་མང་བོ་ཞིག་གིས་སླར་ཡང་ངོ་རྒོལ་སྐད་འབོད་བྱས་པར་བརྟེན། ཉུང་མཐའ་ཡང་མི་10་ཐམ་པ་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་འདུག་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱ་ནག་གི་འགོ་ཁྲིད་གསར་བ་ཚོས་དངོས་དོན་བདེན་འཚོལ་གྱི་ལས་དོན་སྒྲུབ་དགོས་པའི་རེ་སྐུལ་གནང་འདུག་ཨ་མེ་རི་ཀའི་གྲོང་ཁྱེར་ནིའུ་ཡོག་གིར་ཚེས་20་ཉིན་གོང་ས་མཆོག་གིས་མང་ཚོགས་ལ་ཐུབ་པ་དམ་ཚིག་གསུམ་བཀོད་ཀྱི་བཀའ་དབང་རྣམས་བསྒྲུབས་པའི་རྗེས་སུ། འཚེ་མེད་ཞི་བའི་ཡོན་ཏན་སྐོར་ལ་བཀའ་སློབ་གནང་སྐབས་དྲི་བར་བཀའ་ལན་གནང་སྐབས། རྒྱ་རིགས་སྒྱུ་རྩལ་བ་གྲགས་ཅན་ཨེ་ཝེ་ཝེ་གིས་དྲ་ལམ་བརྒྱུད་ནས་གོང་ས་མཆོག་ལ་འཁྲུངས་ཡུལ་དུ་ཕེབས་འདོད་ཡོད་མེད་ཀྱི་དྲི་བ་ཞུས་པའི་བཀའ་ལན་དུ་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས། ངེད་ཀྱིས་2005་ལོར་རྒྱ་ནག་གཞུང་ལ་ཡི་གེ་ཞིག་བཏང་ནས། རྒྱ་ནག་རི་བོ་རྩེ་ལྔ་ལ་གནས་མཇལ་དུ་འགྲོ་འདོད་ཡོད་སྐོར་བྲིས་ཡོད་ཀྱང་། རྒྱ་ནག་གཞུང་གིས་ངོས་ལེན་གནང་མ་སོང་། རྒྱ་ནག་གི་སྲིད་འཛིན་གསར་བ་ཞི་ཅིན་ཕིན་དང་སྲིད་བློན་ལི་ཁེ་ཆང་གཙོས་པའི་རྒྱ་ནག་གི་འགོ་ཁྲིད་རྣམ་པས་ཏེང་ཞའོ་ཕིང་གིས་དངོས་དོན་བདེན་འཚོལ་དགོས་པའི་ལམ་སྟོན་གནང་བ་དེ་གལ་ཆེན་པོ་བརྩིས་ནས། རྣམ་དཔྱོད་ལྡན་པའི་ཐོག་ནས་སྲིད་ཇུས་རྒྱུན་འཁྱོངས་བྱ་རྒྱུའི་རེ་བ་ཞུ་གི་ཡིན་ཞེས་བཀའ་གནང་འདུག་གོང་ས་མཆོག་གིས་འདས་པའི་གཟའ་འཁོར་གཉིས་ཀྱི་རིང་ཨ་མེ་རི་ཀ་དང་མེག་སི་ཀོ་རྒྱལ་ཁབ་གཉིས་ཀྱི་ནང་མཛད་འཕྲིན་བསྒྲུབས་པའི་རྗེས་སུ་རེས་གཟའ་ཟླ་བའི་ཉིན་ཕོ་ལན་ཌི་གི་རྒྱལ་ས་ཝེལ་སོ་རུ་འཚོགས་བཞིན་པའི་ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་མཁན་རྣམ་པའི་ཆེས་མཐོའི་ལྷན་ཚོགས་ཤིག་ལ་ཆིབས་བསྒྱུར་བསྐྱངས་འདུག་བོད་དོན་རྒྱབ་སྐྱོར་བ་ཁག་ཅིག་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་སྟེང་འཛེགས་ནས་རྒྱ་ནག་གཞུང་ལ་ངོ་རྒོལ་ལས་འགུལ་སྤེལ་སྐབས་འཛིན་བཟུང་བྱས་འདུག་ཚེས་22་ཉིན་སུད་སི་གྲོང་ཁྱེར་ཇི་ནི་ཝ་རུ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་མི་རྒྱལ་ཁབ་ཚོས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཐད་ལ་བསྐྱར་ཞིབ་བྱེད་རྒྱུ་ཡིན་པའི་སྐབས་དང་བསྟུན་ནས། བོད་རང་བཙན་སློབ་མའི་ཚོགས་པའི་ཚོགས་མི་བཞི་གིས་རྒྱལ་ཚོགས་ཀྱི་ལས་ཁུངས་སྟེང་དུ་འཛེགས་ནས་འཕྲེད་དར་ཆེན་པོ་ཞིག་གི་ཐོག་རྒྱ་ནག་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་གི་ཡོད། མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་ལ་རྒྱབ་སྐྱོར་བྱེད་དགོས་ཞེས་བྲིས་ཡོད་པའི་ཡིག་ཆེན་བཀྲམ་ཡོད་པ་དང་། སྐབས་དེར་ལས་འགུལ་བ་བཞི་བོ་འཛིན་བཟུང་བྱས་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་མགྲིན་ཚབ་པས། རྒྱལ་ཚོགས་ཀྱི་བདེ་འཇགས་མི་སྣས་ཁོང་ཚོ་བཙོན་འཇུག་བྱ་རྒྱུའི་དབང་ཚད་མེད་ན་ཡང་། འདྲི་ཞིབ་བྱས་པའི་རྗེས་སུ་ཁོང་ཚོ་གློད་གྲོལ་གཏོང་རྒྱུའམ། ཡང་ན་སུད་སི་གི་ཉེན་རྟོག་པ་རྩིས་སྤྲོད་བྱེད་མིན་ཐག་གཅོད་བྱེད་རྒྱུ་ཡིན་ཞེས་གསུངས་འདུག་ཡང་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་གཏོང་རྒྱུར་ཚོགས་སྡེ་སུ་འདྲ་ཞིག་ཡིན་རུང་། འདྲ་མཉམ་དང་ཕན་ཚུན་གུས་བརྩི་ལྡན་པའི་ཐོག་ནས་གླེང་མོལ་བྱེད་འདོད་ཡོད། འོན་ཀྱང་ཕྱོགས་སུ་ལྷུང་བ་དང་གཞི་རྩ་མེད་པའི་སྐྱོན་བརྗོད་ཁག་ལ་མཐའ་གཅིག་ཏུ་ངོ་རྒོལ་བྱ་རྒྱུ་ཡིན་ཞེས་བརྗོད་འདུག་ནག་ཆུ་ས་ཁུལ་འཛི་རུ་རྫོང་ཕྱག་ཆུ་གྲོང་སྡེའི་ས་གནས་གཞུང་གི་ལས་ཁུངས་མདུན་དུ་བོད་མི་མང་པོ་ཞིག་གིས་སླར་ཡང་ངོ་རྒོལ་སྐད་འབོད་བྱས་པར་བརྟེན། ཉུང་མཐའ་ཡང་བོད་མི་10་ཐམ་པ་འཛིན་བཟུང་བྱས་འདུག་འདི་གར་གནས་ཚུལ་འབྱོར་བ་ལྟར་ན། རྒྱ་ནག་གི་འབྲེལ་ཡོད་ཚན་པས་ཟླ་བ་འདིའི་ཚེས་18་ཉིན་བོད་མི་བསྟན་འཛིན་རང་གྲོལ་ཟེར་བ་གློ་བུར་དུ་འཛིན་བཟུང་བྱས་པའི་རྗེས་སུ་ཚེས་19་ཉིན་འབྲི་རུ་རྫོང་ཕྱག་ཆུ་ཤང་སྲིད་གཞུང་གི་སྒོ་འགྲམ་དུ། ས་གནས་བོད་མི་200་ཙམ་གྱིས་བསྟན་འཛིན་རང་གྲོལ་གློད་གྲོལ་དགོས་པ་དང་། བོད་རིགས་མི་མང་ལ་སྐད་ཆ་བདེན་པ་དང་གནས་ལུགས་བཤད་རྒྱུའི་གོ་སྐབས་སྤྲོད་དགོས་པ། བོད་མི་ཚོ་ཁྲིམས་འགལ་རེད་ཟེར་ནས་མ་ཉེས་ཁ་གཡོག་གིས་གང་བྱུང་འཛིན་བཟུང་གིས་ཉེས་རྡུང་མ་གཏོང་རོགས་ཞེས་སྐད་འབོད་བྱས་འདུག་ད་དུང་ཁོང་ཚོས་ཁ་བྲལ་གཏོང་མཁན་ངོ་མ་ནི་ཁྲིམས་ལུགས་དྲང་བོ་མེད་པ་དང་། དབང་ཆ་གཅིག་སྡུད་ཀྱིས་མི་མང་ལ་རང་དབང་མི་སྟེར་བའི་སྲིད་གཞུང་གི་ལས་བྱེད་པ་ཚོ་ཡིན་པ་དང་། སྲིད་གཞུང་གིས་ཁྲིམས་ལུགས་དྲང་བདེན་དགོས་པའི་འབོད་སྐུལ་ཞུ་རུ་སླེབས་པ་ཡིན་ཞེས་བརྗོད་འདུག་འོན་ཀྱང་སྐབས་དེར་ཁོང་ཚོའི་འབོད་སྐུལ་ལ་ཉན་རྒྱུའི་ཚབ་ཏུ། བོད་མི་ཞོ་ཐར་དང་རྡོ་རྒྱལ། ལྷ་མོ། སྐལ་བཟང་རྣམ་གྲོལ། སྨན་རྒྱལ་སོགས་ཉུང་མཐར་ཡང་མི་10་ཐམ་པ་འཛིན་བཟུང་བྱས་འདུག 2008་ཀྱི་ལོར་ས་བྱི་ཞི་རྒོལ་ཆེན་མོའི་སྐབས་འཛིན་བཟུང་བཙོན་འཇུག་བྱས་པའི་ཀན་ལྷོ་ཀླུ་ཆུ་རྫོང་ཞིས་ཙང་དགོན་པའི་གྲྭ་ཆོས་གྲགས་རྒྱ་མཚོ་ལགས་བཙོན་གྲོལ་ཐོབ་ནས་ཕ་ཡུལ་ལ་འབྱོར་སྐབས་ས་གནས་མི་མང་གིས་ཕེབས་བསུ་བྱས་འདུག་འདི་ག་གནས་ཚུལ་འབྱོར་བ་ལྟར་ན། 2008་ལོར་བོད་ཁམས་སྤྱི་ཡོངས་སུ་བྱུང་བའི་ས་བྱི་ཞི་རྒོལ་ཆེན་མོའི་སྐབས། མདོ་སྨད་ཀན་ལྷོ་ཁུལ་ཀླུ་ཆུ་རྫོང་དུ་བོད་མི་ཚོས་རྒྱ་ནག་གཞུང་གི་དྲག་གནོན་སྲིད་བྱུས་ལ་ངོ་རྒོལ་བྱེད་སྐབས་འཛིན་བཟུང་བྱས་ཏེ། ལོ་8་ཀྱི་བཙོན་འཇུག་ཁྲིམས་ཐག་བཅད་པའི་ཀླུ་ཆུ་རྫོང་ཞིས་ཙང་དགའ་སར་དགོན་པའི་གྲྭ་ཆོས་གྲགས་རྒྱ་མཚོ་ལགས་ཟླ་བ་འདིའི་ཚེས་21་ཉིན། ཀན་སུའུ་ཞིང་ཆེན་གྱི་ལན་ཀྲོའུ་གྲོང་ཁྱེར་གྱི་བཙོན་ཁང་ཞིག་ནས་བཙོན་དུས་ཚང་མེད་ཀྱང་གློ་བུར་དུ་གློད་གྲོལ་བཏང་འདུག་ཤེས་རྟོགས་བྱུང་བ་ལྟར་ན། ཆོས་གྲགས་རྒྱ་མཚོ་ལགས་ཀྱི་བཙོན་ཁང་ནང་སྒྲིག་ལམ་ལེགས་ཤིང་ཀུན་སྤྱོད་ཡག་པོ་ཡིན་པས་བཙོན་དུས་མ་ཚང་གོང་ལ་བཙོན་གྲོལ་བཏང་ཡོད་འདུག་ཁོང་རང་ཡུལ་ཞིས་ཙང་ལ་འབྱོར་སྐབས་ནང་མི་ཉེ་འབྲེལ་དང་ས་གནས་སེར་སྐྱ་བོད་མི་བརྒྱ་ཕྲག་མང་བོ་འཛོམས་ནས་རྟེན་འབྲེལ་གྱི་ཁ་བཏགས་འཐེན་པ་སོགས་ཕེབས་བསུ་བྱས་འདུག་རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་བལྟས་པར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ལ་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།